ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ལ་རྩེ་གི་ལས་འཆར་ཁོངས་སུ་འགྱུར་108ཟེར་ནས་ད་འཛམ་གླིང་སྟེང་ན་ཆེས་སྙན་གྲགས་ཆེ་བའི་སྒྲུང་རྩོམ་དང་ཨ་ནི་ཐུན་མོང་མ་ཡིན་པའི་མི་སྣ། ད་ག་ནང་བཞིན་གྱི་ཅིག་ལོ་རྒྱུས་རང་བཞིན་གྱི་བསླབ་བྱ་ལེན་ཐུབ་པའི་དཔེ་དེབ་དེ་འདྲའི་ད་དེབ་108བོད་ཡིག་ནང་ཕབ་བསྒྱུར་བྱས་ནས་འགྲེམས་སྤེལ་བྱེད་ཡག་གི་ལས་འཆར་ཅིག་གོ་སྒྲིག་བྱས་ཡོད་པ་རེད། ད་ལྟའི་ཆར་ཡིན་ན་དེའི་ཁོངས་ནས་དེབ་བཞི་ཡིན་ན་པར་སྐྲུན་འགྲེམས་སྤེལ་བྱས་འདུག་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལ་ལ་རྩེ་གི་ལས་འཆར་འགྱུར་108དང་ད་ག་ནང་བཞིན་ཡིག་སྒྱུར་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ང་ཚོའི་སྐུ་མགྲོན་ན་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོའི་བོད་ཡིག་དགེ་རྒན་དང་ད་ག་ནང་བཞིན་གྱི་ལ་རྩེའི་ལས་འཆར་གྱི་འགྱུར་108ཀྱི་ལས་ཀ་གོ་སྒྲིག་བྱེད་མཁན་དགེ་འདུན་རབ་གསལ་ལགས་དང་། ད་ག་ནང་བཞིན་ཨ་མེ་རི་ཀའི་བོ་སི་ཊོན་གྲོང་ཁྱེར་ནང་ཡོད་པའི་ཤེས་རབ་པར་སྐྲུན་ཁང་གི་ནང་ཕྱག་ལས་གནང་བཞིན་པ། ཨ་ནི་ད་དབྱིན་ཇིའི་ནང་ནས་བོད་ཡིག་དེབ་མང་པོ་ཞིག་བོད་ཡིག་ནང་བསྒྱུར་ཡོད་པ་རེད། ལྷག་པར་དུ་ན་ལ་རྩེ་གི་ལས་འཆར་འགྱུར་108ཀྱི་ཁོངས་ནས་འབྲུག་སྒྲ་ད་ཆོས་རྗེ་དྲུང་པ་རིན་པོ་ཆེ་དང་ལྷན་དུ་མི་ཚེ་སྐྱེལ་བ་ཟེར་དེབ་དེ་ཕབ་བསྒྱུར་བྱེད་མཁན་པད་མ་ཚེ་རིང་ཤ་སི་ཏྲི་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། དེ་རིང་རྣམ་པ་གཉིས་ཀ་སི་ཀའི་པི་བརྒྱུད་ནས་ང་ཚོའི་ལས་རིམ་དེ་ཡང་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་དགེ་འདུན་རབ་གསལ་ལགས་ཁྱེད་རང་ཡིན་ན་ད་འགྱུར་108དེ་གི་ལས་འཆར་གྱི་དོ་དམ་ཚོགས་ཆུང་ནང་གི་རེད། ཨ་ནི་རྩ་བའི་ཆ་ནས་འགྱུར་108ཟེར་བའི་ལས་འཆར་དེ་ག་རེ་རེད་ཅིག་གསུངས་གནང་དང་། དེ་དཔལ་ལྡན་ལགས་འདི་འདྲ་རེད། དེ་ད་2015ལོ་ལ་དེ་དུས་ནི་བཙན་བྱོལ་ནང་གི་ད་ཡིག་སྒྱུར་བ་སྐོར་ཅིག་དང་ཨ་ནི་རྒྱལ་དབང་ཀརྨ་པ་བཅས་ཨ་ནི་ལ་རྩེ་དཔེ་མཛོད་ཁང་གི་ཨ་ནི་ཚོགས་ཁང་ནང་ལ་འཛོམས་བྱས། ཨ་ནི་ང་ཚོ་ཅིག་ཚོགས་འདུ་འདྲ་བོ་ཅིག་གཙོ་སྐྱོང་བྱས། ད་ཉི་མ་གང་ལ་ཚོགས་འདུ་གཙོ་སྐྱོང་བྱས། ཨ་ནི་ཚོགས་འདུ་དེའི་ཐོག་ནས་ད་བཀའ་མོལ་མང་ཆེ་བ་ཅིག་ད་ལྟ་ཡིག་སྒྱུར་གྱི་སྐོར་དེ་སྒང་ལ་བཀའ་མོལ་ཞུས་པ་རེད། བཀའ་མོལ་གནང་བ་རེད། ཨ་ནི་ད་ཚོགས་འདུ་དེ་ཉིན་སྐྱོང་བྱས་པའི་མཇུག་འབྲས་འདྲ་བོ་ཅིག་ལ་ཨ་ནི་ཅིག་ད་ཅིག་ཡིག་སྒྱུར་གྱི་ཕྱག་ལས་འདྲ་བོ་འདི་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དེ་ག་རེ་ཟེར་དགོས་རེད། ཨ་ནི་ད་བོད་ཀྱི་ཅིག་སྐད་ཡིག་དེ་མི་ཉམས་གོང་འཕེལ་དང་ཅིག་ག་རེ་ཟེར། མི་ཉམས་གོང་འཕེལ་དང་ཡར་རྒྱས་ཡོང་བ་ལ་ཏན་ཏན་ཨ་ནི་ཐུགས་ཕན་གསོས་པོ་ཡོང་གི་འདུག་ཟེར་ཡ་གི་ཚང་མ་གི་དགོངས་གཞི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ལས་འཆར་དེ་འགོ་བཙུགས་པ་ཅིག་རེད། ཨ་ནི་རྩ་བའི་ད་ཅིག་དེ་108ཀྱི་ཨ་ནི་ཅིག་དམིགས་ཡུལ་དང་ཨ་ནི་ལས་རིམ་རྣམ་གཞག་དང་དེ་བསྒྲིགས་ཏེ་དེབ་རེ་རེ་གི་སྒང་ལ་ཨ་ནི་རྒྱལ་བ་ཀརྨ་པ་གིས་གནང་བཞག་པའི་ཆེད་བརྗོད་ཅིག་ཡོད་རེད། ཆེད་བརྗོད་ནང་ལ་གསལ་པོ་བྲིས་ཡོད་རེད། ད་ག་ནང་བཞིན་ཨ་ནི་108ལ་ཨ་ནི་དོ་དམ་བྱེད་མཁན་གྱི་དོ་དམ་ཚོགས་ཆུང་ཅིག་ཡོད་རེད། ད་དེའི་ནང་ལ་རྒན་པད་འབུམ་ལགས་བྱས། ཨ་ནི་རྒན་བསྟན་འཛིན་དགེ་ལེགས་ལགས་བྱས། ཨ་ནི་ཁྲི་སི་ཏི་ན་ལགས་བྱས། ཨ་ནི་ང་བཅས་ང་ཚོ་མི་བཞི་གིས་ད་ལྟ་བར་དུ་ཨ་ནི་ཅིག་དོ་དམ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་དོ་དམ་ཚོགས་ཆུང་གི་གླེང་བརྗོད་ནང་ལ་ཡང་ཅིག་ཡིག་སྒྱུར་འདི་དགོས་པ་དང་ཨ་ནི་ཅིག་གདམ་གསེས་ཀྱི་སྐོར་དང་ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་གསལ་པོ་བྱས་ནས་བཀོད་བཞག་ཡོད། གནས་སྟངས་འདྲ་བོ་དེ་འདྲ་ཅིག་རེད། ཨ་ནི་108ཟེར་ཡ་དེ་རྩ་བའི་ད་ཅིག་བོད་པའི་རྣམ་པ་ལ་ཅིག་བརྒྱ་དང་བརྒྱད་དེ་ཅིག་གྲངས་ཀ་འདྲ་བོ་རྩ་ཆེན་པོ་སོང་ཙང་། དེ་འདྲའི་གི་ཐོག་ནས་ཅིག་མིང་བཏགས་བཞག་ཡ་དང་། ཨ་ནི་མ་འོངས་པ་ལ་ཅིག་108ཟེར་དེབ་ཅིག་སྒྲིག་ཡ་ཡོད་པ་ཡིན་ན། ད་ང་རང་སྒེར་གྱི་བསམ་བློ་བཏང་པ་ཡིན་ན་དེབ་108ད་ཅིག་བོད་པའི་མི་ཐོག་འདི། ང་ཚོ་མི་རབས་འདི། ང་ཚོ་མི་ཐོག་འདི་དེབ་108ཨ་ནི་ཅིག་པར་སྐྲུན་བྱས། ཨ་ནི་ཅིག་ཕྱིར་ད་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ལེགས་སྐྱེས་འདྲ་བོ་ཅིག་འབུལ་ཐུབ་པ་བྱུང་བ་ཡིན་ན། ཨ་ནི་མི་གཅིག་གི་མི་ཚེའི་ནང་ལ་ཨ་ནི་དོན་དག་ཡག་པོ་ཅིག་གྲུབ་པ་རེད་བསམ་བསམ་དེ་འདྲའི་གི་བསམ་བློ་ཅིག་ང་སྒེར་ལ་ཡོང་གི་འདུག་ཨ་ནི་ཚོགས་པའི་གནས་སྟངས་དེ་ད་གིན་ཞུས་པ་ནང་བཞིན་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་པད་མ་ཚེ་རིང་ཤ་སི་ཏྲི་ལགས། ད་ཁྱེད་རང་གི་ཡིག་སྒྱུར་རྒྱུན་རིང་པོ་བྱས་པའི་ཉམས་མྱོང་ཡོད་རེད། ད་ཐེངས་གི་འགྱུར་108ཀྱི་ལས་འཆར་འདིའི་སྐོར་ལ་ཁྱེད་རང་གང་ལ་གང་འཚམ་ཤེས་ཐུབ་པ། ཁྱེད་རང་གི་ལས་འཆར་འདིའི་སྐོར་ལ་ག་རེ་དགོངས་ཀྱི་འདུག་ངས་ད་སྒེར་གྱི་ངོས་ནས་ལས་འཆར་འདིའི་སྐོར་ལ་རྩ་བའི་ད་ལྟ་རབ་གསལ་ལགས་གསུངས་པ་ནང་བཞིན་རེད། གཙོ་བོ་ད་ང་ཚོ་དམིགས་ཡུལ་འདྲ་བོ་དེ་ད་ད་ལྟའི་དུས་སྐབས་ལ་སྤྱིར་བཏང་བོད་ཀྱི་གནས་སྟངས་རེད། ད་ག་ནང་ད་ཨ་ནི་ཅིག་བོད་མི་གཞོན་སྐྱེས་ཚོས་འཚར་ལོངས་བྱེད་པའི་གི་སྐབས་ཀྱི་གནས་སྟངས་རེད། གང་ཅིའི་ཐད་ནས་ང་ཚོ་བོད་པའི་སྐད་ཡིག་དེ་ཅིག་ད་ཉག་ཕྲ་བོ་དང་ད་ག་ནང་ད་ཅིག་གཉན་འཕྲང་གི་སྐབས་ཅིག་ལ་སླེབས་བསྡད་པ་ཡིན་དུས་སྒང་ནས། ཨ་ནི་སྐད་ཡིག་དེའི་གི་ནང་ལོགས་ལ་རྩ་བའི་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་དངོས་གནས་དྲང་གནས་ཅིག་རིས་དོད་དང་བཅས་པའི་གལ་ཏེ་ཀློག་གི་ཡིན་ན་ཀློག་ནས་ཀློག་མ་ཚར་ཡས། མི་ཚེ་ཁོ་རང་ཀློག་མ་ཚར་ཡས་ཀྱི་དེ་འདྲའི་གི་ང་ཚོ་ལ་ཡ་ངག་གི་རང་བཞིན་གྱི་ཐོག་ལ་ཡ་ཡོད་རེད་དེ། ཡིན་ན་ཡང་ ད་དེ་ཚོ་གྲས་དེ་མང་ཆེ་ཅིག་ནང་ཆོས་རང་དང་འབྲེལ་བ་ཡོད་པ་ཡིན་དུས་སྒང་ནས། ཨ་ནི་ད་རེས་སང་གི་གཞོན་སྐྱེས་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ཟེར་དུས་སྒང་ནས་ཅིག་ཡང་མེད་ན་ཞེ་དྲག་གི་ཕར་ཚད་མཐོ་པོ་སོང་ཙང་མགོ་མ་ཚོས་པ་འདྲ་པོ་ཅིག་དང་། ཡང་མེད་ན་ཨ་ནི་ཆོས་ཟེར་དུས་ད་ཞེ་པོ་ཅིག་མི་ཚེ་དང་ཞེ་དྲག་ཞེ་དྲག་འབྲེལ་བ་མེད་པ་བཟོ་འདྲ་པོ། གང་ལྟར་དེ་འདྲའི་ག་འདྲ་འདྲ་པོ་ཅིག་ཡིན་ན་ཡང་། ད་ང་རང་དགེ་རྒན་བྱས་པའི་ཉམས་མྱོང་ཡོད་པ་འདིའི་ཐོག་ནས་ངས་ཀྱི་ལྟ་དུས་སྒང་ནས། གཞོན་སྐྱེས་ཚོས་ཀྱི་གལ་ཏེ་ཅིག་སྒྲུང་སྙན་པོ་དང་འདི་ཨ་ནི་ཅིག་དེ་རིང་སང་གི་དུས་ཚོད་དང་མཐུན་པའི་སྒྲུང་དེ་འདྲ་བྱུང་བ་ཡིན་ན་ཁོང་ཚོ་ཀློག་པ་མ་གཏོགས། གཞན་པ་ཅིག་དེ་མ་ཡིན་པའི་གི་སྒྱུ་རྩལ་དང་འབྲེལ་བ་ཡོད་པའི་བོད་སྐད་ནང་ལ་ཡོད་པའི་དཔེ་ཆ་དེ་ཚོའི་གྲས་དེ་ཞེ་པོ་ཞེ་པོ་ཁོང་ཚོ་ཀློག་གི་མེད་ཙང་། དེ་འདྲ་ཡིན་དུས་ག་ནས་ངའི་བསམ་པ་ལ་ཡ་ཨ་ནི་ཅིག་ད་རེས་སང་གི་གཞོན་སྐྱེས་ཚོ་དང་ད་ག་ནང་ད་ཨ་ནི་ཅིག་ད་བོད་ཡིག་གི་ཐོག་ལ་ཡང་ཀློག་ཤེས་མཁན་གྱི་མི་སུ་ཡིན་ན་ཡང་གང་ལྟར་ཅིག་བོད་ཡིག་ལ་དོ་སྣང་ཡོད་མཁན་གྱི་རིགས་ཀྱིས་ཅིག་ཀློག་པ་ཡིན་ན། ཨ་ནི་དེ་ད་དེ་འདྲའི་གི་ཐོག་ནས་ཨ་ནི་བོད་ཡིག་དེ་ཅིག་ཉམས་ཆག་མ་འགྲོ་ཡ་དང་། རང་སོར་གནས་ཐུབ་ཡ་གི་ཐབས་ཤེས་ཡག་ཤོས་འདྲ་པོ་ཅིག་མེད་འགྲོ་བསམ་པ་རེད། དེ་ད་ངའི་ངོས་ནས་བསམ་ཚུལ་འདྲ་པོ་ད་ག་ཡིན། སྤྱིར་བཏང་ད་གིན་རབ་གསལ་ལགས་གསུངས་གསུངས་རེད། ཁོ་ཅིག་ག་རེ་གསུངས་རེད། ང་ཚོའི་དམིགས་ཡུལ་ཁོ་ད་རྒྱལ་བ་ཀརྨ་པ་དབུ་བཞུགས་ནས་བཟུང་བྱས་བྱས་སྐབས་དེ་དུས་ཚོགས་འདུ་སྐབས་ལ་ཡང་ང་ཚོས་ཅིག་གོ་བསྡུར་ཞུས་པ་ནང་ལྟར་བྱས་ནས། ཨ་ནི་དམིགས་ཡུལ་དེ་ད་བོད་སྐད་འདི་ད་ག་ཚོད་ཅིག་རྒྱུན་རིང་རིང་གནས་ཐུབ་ཡས་ཀྱི་ཐབས་ཤེས་ད་ག་རང་གི་ཐོག་ནས་ད་དམིགས་ཡུལ་གལ་ཆེ་ཤོས་དེ་འདི་རེད་ལ། རེད་རེད། རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་ད་ལས་འཆར་འདི་ཡིན་ན་2015ལ་རྒྱལ་བ་ཀརྨ་པ་གི་ཐུགས་དགོངས་ནང་བཞིན་འགོ་ཚུགས་ཡ་ཅིག་ནས་གསུངས་སོང་། ཨ་ནི་ངས་ལས་འཆར་འདིའི་སྐོར་ལ་ཕར་ཅིག་ཀློག་དུས་སྒང་ལ་རྒྱལ་བ་ཀརྨ་པ་གི་དེ་ན་གཙོ་བོ་དེ་ག་རེ་གསུངས་བསྡད་ཀྱི་འདུག་ཟེར་ན། ང་ཚོ་གི་སྤྱིར་བཏང་གི་མི་མང་གི་གོ་བདེ་ཡ་ཅིག་ར་དེ་འདྲ་ཅིག་བསྒྱུར་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་ཨ་ནི་རབ་གསལ་ཁྱེད་རང་གི་ད་ཡིག་སྒྱུར་གི་དེ་གི་འབྲེལ་མཐུད་པ་ཅིག་ཡིན་པའི་ཆ་ནས་དེ་སྤྱིར་བཏང་གི་མི་དཀྱུས་མ་གི་གོ་ཐུབ་ཡ་ཅིག་ག་འདྲ་བྱས་ནས་བསྒྱུར་དགོས་པ་རེད། ད་དེ་དྲི་བ་དེ་ད་ང་ལ་ཡོད་པ་འདྲ་བོ་ཅིག་རེད། ད་དེ་ཡང་ཅིག་སྐད་ཆ་འདི་དེ་སྐད་ཆ་འདི་དྲི་ཕར་ཞུ་དུས་ཙ་ལ་ད་ང་རང་སྒེར་གྱི་བསམ་བློ་འདྲ་བོ་བཏང་སྟངས་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རྒན་པདྨ་ཚེ་དབང་གིས་ད་ལྟ་སྔོན་ལ་གསུངས་སོང་། ཨ་ནི་གཅིག་ད་ལྟ་གི་སྤྱི་ཚོགས་ཀྱི་ད་ཅིག་བསྟན་བཅོས་དེབ་གང་འདྲ་ཅིག་ཡིན་ན་དེའི་ནང་དོན་གྱི་ལ་འབྲེལ་བ་ཏན་ཏན་ཡོད་རེད། ནང་དོན་དེ་དེང་སང་བྱས། ཨ་ནི་ནང་དོན་དེ་བརྗོད་པ་འདྲ་བོ་དེ་ཐ་སྙད་ཀྱི་རིགས་དེ་དེང་སང་གི་སྐོར་ཅིག་ཡིན་ན། ཨ་ནི་ཀློག་མཁན་དེ་ཚོ་ཏོག་ཙམ་གོ་བདེ་ཡག་གི་ཁྱད་པར་ཡོང་གི་ཡོད་རེད། ཏན་ཏན་ཡོང་གི་ཡོད་རེད། ཨ་ནི་ད་ལྟ་གི་ད་ང་ཚོས་ཅིག་ནམ་རྒྱུན་ཀློག་བསྡད་ཡ་མང་པོ་ཅིག་ད་ལྟ་གི་འདི་རེད། ག་རེ་ཟ། བཀའ་འགྱུར་བསྟན་འགྱུར་ད་ལྟ་གསུངས་བསྡད་ཡ་ད་བཀའ་འགྱུར་བསྟན་འགྱུར་དང་ཨ་ནི་ད་བཀའ་འགྱུར་བསྟན་འགྱུར་ཙམ་ཞིག་མ་རེད། ད་ལྟ་གི་ད་ལོ་ངོ་1300ཙམ་གྱི་རིང་ལ་བོད་ཀྱི་མཁས་པ་དང་བླ་མ་དང་དེ་འདྲ་མང་པོ་གིས་ད་གསུང་འབུམ་དང་དེ་འདྲ་དཔེ་ད་ཧ་ལས་ཀྱི་ཕོན་ཆེན་པོ་ཡོད་རེད། བྱས་ཙང་ད་དེ་ཚོ་རིགས་དེ་ཨ་ནི་ཀློག་ཡ་དང་དེ་བེད་སྤྱོད་བཏང་ཡ་དེ་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གཅིག་རེད། མུ་མཐུད་ནས་གནས་དགོས་ཡ་གཅིག་རེད། ཡིན་ནའི་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། རྒན་པདྨ་ཚེ་དབང་ལགས་གསུངས་པ་བཞིན་ང་ཡང་སྔོན་མ་སློབ་གྲྭ་རྒན་ལགས་བྱས་པ་རེད། བོད་སྐད་ཀྱི་བོད་སྐད་བོད་ཡིག་དང་བོད་སྐད་བསླབ་པའི་རྒན་ལགས་བྱས་པ་རེད། ད་ཅིག་ན་གཞོན་རྣམས་ལ་བསླབ་ག་འགྲོ་དུས་ཙ་ལ་ཨ་ནི་དེང་སང་གི་སྤྱི་ཚོགས་དང་འབྲེལ་བ་ཡོད་པ་གི་ཨ་ནི་ཅིག་ལོ་རྒྱུས་དང་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཏན་ཏན་ཨ་ནི་འདི་ག་རེ་ཟེར་དགོས་རེད། ཅིག་ཀློག་སྤྲོ་པོ་དེ་འདྲ་ཡོང་དགོས། ད་ངས་དཔེ་མཚོན་གྱི་ཆེད་དུ་ཞུས་པ་ཡིན་ན། དཔེ་བཞག་ནས་ཞུས་པ་ཡིན་ན། དཔེར་ན་ད་ལྟ་ང་ཚོ་དེབ་དང་པོ་དེ་མཚན་མོ་ཟེར་དེ་རེད། མཚན་མོ་འདྲ་བོ་ཅིག་ཡིན་ན་ད་ལྟ་གི་ད་འཇིའུ་མི་རིགས་ལ་ཨ་ནི་གཉའ་གནོན་ཐེབས་པའི་ལོ་རྒྱུས་དེ་རེད། བྱས་ཙང་དེ་ཀློག་པ་ཡིན་ན་ཀློག་མཁན་གྱིས་ཅིག་ཨ་ལས་འཇིའུ་མི་རིགས་ལ་དཀའ་ངལ་འདི་འདྲ་འཕྲད་འདུག་ག་བསམ་བསམ་དེ་འདྲ་ཡོང་གི་རེད། ཨ་ནི་དེབ་གཉིས་པ་དེ་ད་ལྟ་གི་རྒན་པདྨ་ཚེ་དབང་གི་ཆོས་འབྱུང་གྲོང་པ་གི་རྣམ་ཐར་རེད། ད་དེ་འདྲ་བོ་ཅིག་ཡིན་ན་བོད་ཀྱི་བླ་མ་ཅིག་ནུབ་ཕྱོགས་ཨ་མེ་རི་ཀ་ལ་སླེབས་བྱས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་བྱེད་ཡས་ཀྱི་མཛད་པ་བསྐྱངས་པའི་ད་ལོ་རྒྱུས་ཤིག་རེད། ཨ་ནི་དེབ་གསུམ་པ་འདྲ་བོ་དེ་ད་ཨ་ཅེ་མེ་ཏོག་གཡང་འཛིན་མ་དེ་རེད། རྡོ་རྗེ་ཚེ་བརྟན་ལགས་ཀྱིས་བསྒྱུར་གནང་པ་རེད། དེ་འདྲ་བོ་ཅིག་ཡིན་ན་ཅིག་ཧྥ་རན་སི་གི་ནང་ལ་བྱུང་བསྡད་པའི་ཨ་ནི་སྐབས་དེའི་སྤྱི་ཚོགས་ཀྱི་གནས་ཚུལ་ཅིག་རེད། ད་འདིའི་རིགས་དེ་བརྗོད་གཞི་དང་འདི་འདྲ་གི་བྱས་ནས་ཨ་ནི་མི་མང་ལ་ཀློག་སྤྲོ་པོ་དང་དེ་འདྲ་ཡོང་དགོས་རེད། ཨ་ནི་སྐད་ཁོ་རང་ད་ཅིག་ང་ཚོའི་བོད་སྐད་དེའི་ནང་ལ་ཅིག་གོ་བདེ་བ་བཟོ་ཡ་དེ་ད་ག་འདྲས་བྱས་ན་ཡོང་གི་རེད་ཟེར་དེ་ང་ཚོ་མུ་མཐུད་ནས་རྩོད་པ་ཡོང་གི་རེད། ཡིན་ན་ད་གང་ཐུབ་ཐུབ་ཀྱིས་ཀློག་པ་ཡིན་ན་ཅིག་ཐ་སྙད་དང་དེ་བརྗོད་པ་གི་འགྲོས་དང་དེ་འདྲས་ཀྱི་ཐོག་ནས་ཏོག་ཙམ་ཅིག་སོ་སོ་གི་ཉིན་རེའི་འཚོ་བ་ལ་ཐག་ཉེ་པོ་ཡོད་པ་གི་རྣམ་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ རེད། རྒན་པད་མ་ཚེ་དབང་ལགས་ཁྱེད་རང་ད་ཡིག་སྒྱུར་གྱི་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད། ཁྱེད་རང་ལ་ཡང་དེའི་དགོངས་ཚུལ་ག་རེ་ཡོད། ད་ཅིག་ང་ཚོ་བསྒྱུར་དུས་སྒང་ལ་སྤྱིར་བཏང་གི་མི་མང་གི་གོ་བདེ་ཡ་ཅིག་བསྒྱུར་ཡ་ལ་ཅིག་འབད་བརྩོན་བྱེད་ཡ་དང་ཐབས་ཤེས་ག་རེ་ཡོད་རེད། ད་འདི་ནང་ལ་ང་རའི་ངོས་ནས་བསམ་པ་ཡིན་ན་ཐབས་ཤེས་གལ་ཆེ་ཤོས་དེ་ཅིག་ཚིག་བེད་སྤྱོད་མར་བཏང་ཡོང་པའི་སྐབས་མཚམས་ལ། སྤྱིར་བཏང་ད་རེས་སང་གི་སྤྱི་ཚོགས་ཀྱི་ནང་ལ་ཡང་ང་ཚོ་སྐད་ཆ་བཤད་དུས་སྒང་ནས་ཚིག་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ད་ག་ནང་ད་ཨ་ནི་ཅིག་སྐད་ཆ་བཤད་སྟངས་ཀྱི་འགྲོས་ག་འདྲས་ག་འདྲས་འདུག་སྐད་ཆ་བཤད་སྟངས་ཀྱི་ཅིག་ཚིག་སྦྱོར་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་བྱས་ཙང་འདི་ཚོའི་གྲས་ལ་ཡ་ཅིག་དོ་སྣང་བྱེད་ཀྱི་བྱེད་ཀྱི་ད་འདི་འདྲས་ཡིན་དུས་སྒང་ནས་བྱུང་སོང་བྱུང་པ་ཡིན་ན་ད་རེས་སང་སྤྱི་ཚོགས་ཀྱི་ནང་ལ་ཚིག་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་འདི་ཚོའི་གྲས་དེ་བེད་སྤྱོད་བཏང་ཡ་དང་། ད་རྩ་བའི་ཅིག་ང་ཚོ་བོད་སྐད་ཀྱི་ནང་གི་སྐད་ཡིག་ཡིན་ནའི་རེད། ད་ག་ནང་ད་ཡི་གེ་ཡིན་ནའི་རེད། ཚིག་དཔེ་ཞེ་དྲག་གི་ཕྱུག་པོ་རེད། འདི་ཡིན་དུས་ཚིག་ཕྱུག་པོ་ཡོད་རེད་བྱས་བྱས་ཡང་པས་ཚིག་ག་ལ་གང་འཚམ་གྱི་ཅིག་ག་རེ་ཟེར། ད་ཁ་ཤས་ཀྱི་ཚིག་མཐོ་པོ་བྱས་བྱས་ལབ་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ནམ་རྒྱུན་གོམས་འདྲིས་ཞེ་དྲག་མེད་བསྡད་པའི་གི་དཔེར་ན་བསྟན་བཅོས་ཀྱི་ཚིག་འདྲ་བོ་དེ་འདྲ་གལ་ཏེ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་མང་ཚོགས་ཀྱི་ནང་ལ་ཡང་ཅིག་ཀློག་ཡོང་དུས། ད་ཡང་འདི་ཚིག་དེ་གོ་དོན་ག་རེ་ཡིན་ན་བསམ་བྱས་བྱས་ཡང་ཁོ་ཅིག་བཙལ་ག་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད་བ་ལ། དེ་འདྲ་ཡིན་དུས་ག་ནས་ངའི་ངོས་ནས་ནམ་ཞག་རྒྱུན་ལྡན་ནས་ཅིག་གང་ཐུབ་ཐུབ་དེ་ག་ཚོད་སེལ་ཐུབ་ཐུབ་དང་། ད་ག་ནང་ད་ག་ཚོད་ཀྱི་ཅིག་ཚིག་ལ་ཡ་འཇམ་ཀ་ག་ཚོད་སྟོན་ཐུབ་ཐུབ། གང་ལྟར་ད་སྤྱི་ཚོགས་ཀྱི་ནང་ལ་ཡ་ཚིག་ག་འདྲས་བེད་སྤྱོད་བཏང་གི་ཡོད་པ་འདི་གཞི་བཞག་གི་ཐོག་ནས་ཅིག་བསྒྱུར་ཐུབ་ན་བསམ་པ་རོ་ཅིག་ད་འདི་འབད་བརྩོན་ཤུགས་ཆེ་ཤོས་རོ་འདི་བྱེད་ཀྱི་ཡོད་ལ་ལའོ། ལགས་སོ། རབ་གསལ་ལགས། ད་གི་ལ་རྩེ་གི་ལས་འཆར་ཁོངས་ནས་འགྱུར་108 དེབ་108་བསྒྱུར་ཡ་དེ་ནང་གི་ད་ལྟ་བཞི་པར་སྐྲུན་བྱས་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་དེབ་དེ་ད་འཛམ་བུ་གླིང་གི་སྒང་ན་སྒྲུང་རྩོམ་ཡིན་ན་རེད། མི་སྣ་ཡིན་ན་རེད། འདྲ་མི་འདྲ་སྐད་གྲགས་ཅན་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད། ཨ་ནི་དེབ་108་དེ་གདམ་ཁ་དེ་ག་རེ་ཞིག་ག་འདྲ་ཞིག་ནས་གདམ་གི་ཡོད་རེད། ད་དེ་ག་རེ་ཟེར། གདམ་ལུགས་གདམ་སྟངས་ཀྱི་ཐོག་ནས་ད་ལྟ་གི་དང་པོ་དེ་ང་ཚོས་དང་པོ་དེ་བཅུ་ཚན་དང་པོ་ཟེར་ཅིག་དེབ་ཅིག་བདམས། དེ་ནས་བཅུ་ཚན་གཉིས་པ་ཟེར་ནས་དེ་འདྲའི་གི་ད་ཅིག་རིམ་པ་ཅིག་ཕྱིན་པ་རེད། ཡིན་ནའི་ད་ཅིག་ལས་འཆར་དེ་འགོ་བཙུགས་པའི་སྐབས་དེ་དང་ད་ལྟ་གི་སྐབས་བྱས་པ་ཡིན་ན། ཨ་ནི་ང་ཚོའི་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་ཏོག་ཙམ་འགྱུར་བ་ཕྱིན་བསྡད་ཡོད་རེད། དང་པོ་དུ་བ་ཅིག་བསམ་བློ་བཏང་ཡ་དང་ཅིག་སོ་སོ་གི་བསམ་བློ་རྣམ་དཔྱོད་བེད་སྤྱོད་བཏང་ཡ། དེ་འདྲའི་གི་རིགས་ལ་ཞེ་པོ་ཅིག་དང་བའི་ཁུལ་བྱས་པ་རེད་དེ། ཡང་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ཉམས་མྱོང་གི་དེའི་ཐོག་ནས་ཡང་ལས་ཀ་བྱེད་ཕྱོགས་དེ་ལ་ཡང་འགྱུར་བ་འགྲོ་གི་འདུག་ད་སོང་ཙང་ད་ལྟ་རྩིས་གཞི་འདྲ་བོ་དེ་ང་ཚོས་ད་དེབ་ད་བཅུ་ཚན་དང་པོ་དང་བཅུ་ཚན་གཉིས་པ་བར་ལ་བསྡད་བསྡད་ཡོད་རེད། བཅུ་ཚན་དང་པོ་དེ་ད་ང་ཚོས་ཅིག་མི་མང་པོ་གི་འོ་ད་དེབ་འདི་བོད་ཀྱི་གློག་ན་བོད་པའི་གློག་བརྙན་འགྲོ་ས་རེད། འདི་ཀློག་འོས་པ་འདུག་ཟེར་དེ་འདྲའི་ཅིག་གི་ཐོག་ནས་བདམས་པ། བཅུ་ཚན་གཉིས་པ་འདྲ་བོ་དེ་ང་ཚོས་དེ་ཅིག་གསལ་བསྒྲགས་འདྲ་བོ་བྱས་བྱས་ནས་ལོ་ཙཱ་བ་སོ་སོ་གི་བདམས་པ་ཡིན་ན་ཨ་ནི་བསྒྱུར་བ་དེ། ད་ང་ཚོ་དམིགས་ཡུལ་འདྲ་བོ་འདི་འདྲས་ཡོད། དགོས་ཡ་འདྲ་བོ་འདི་འདྲས་དགོས་ཀྱི་ཡོད། ཨ་ནི་འདི་འདྲས་བསྒྱུར་ནས་ང་ཚོ་ཚུར་བསྐུར་ཤོག་ལབ་ནས་དེ་འདྲས་བྱས་ནས་བདམས་པ་རེད། ཡིན་ནའི་ད་ཅིག་ལས་རིམ་དེ་དེབ་ཀྱི་ལས་ཀ་སོང་ཙང་ཨ་ནི་དེ་ང་ཚོའི་དེ་ད་ཅིག་འགྱུར་གཞན་དག་དང་མ་འདྲ་བ་ང་ཚོ་ལ་ཁ་གཅིག་ག་རེ་ཡོད་རེད་ཟེར་བས་ན། ང་ཚོ་དེ་བརྒྱུད་རིམ་མང་པོ་ཅིག་བརྒྱུད་དགོས་ཡོད་རེད། དཔེ་ཆ་བཞག་ན་བརྒྱུད་རིམ་ཅིག་ད་ལྟ་བར་དུ་བརྒྱུད་བཞག་ཡ་དེ་དཔེར་ན་ལོ་ཙཱ་བ་གིས་བསྒྱུར་ཚར་ནས་ང་ཚོ་ལ་འབྱོར་ཚར་བའི་རྗེས་ལ། ཨ་ནི་ང་ཚོས་དང་པོ་དེ་འགྱུར་དེ་ཏག་ཏག་ཡོང་འདུག་ཡོང་མི་འདུག་ཟེར་ནས་མ་ཡིག་དང་ད་བོད་ཡིག་གཉིས་ཆ་ཤེས་མཁན་ཅིག་ལ་ལྟ་བྱེད་དགོས་རེད། དེའི་རྗེས་ལ་ཨ་ནི་བོད་ཡིག་རང་གི་ཐོག་ནས་ཀློག་པ་ཀློག་བདེ་པོ་འདུག་བདེ་པོ་མི་འདུག་ཟེར་ཡ་དེ་ལྟ་མཁན་ཅིག་ལྟ་བྱེད་དགོས་རེད། ད་རིམ་པ་དེ་ཕྱིན་ཚར་བའི་རྗེས་ལ་དེ་ནས་ཡང་ཞུ་དག་གི་རིམ་པ་ཅིག་འགྲོ་དགོས་རེད། བྱས་ཙང་རིམ་པ་མང་པོ་ཅིག་འགྲོ་གི་འགྲོ་གི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་བརྒྱུད་རིམ་འདྲ་བོ་དེ་ཏོག་ཙམ་འགྱུར་བ་འགྲོ་གི་འདུག་ད་བྱས་ཙང་ད་ལྟ་གི་གནས་སྟངས་འདྲ་བོ་དེ་འདྲས་ཅིག་རེད། ད་མ་འོངས་པ་ལ་ཡང་ཅིག་ང་ཚོ་ཕྱག་ལས་གནང་མཁན་རྣམ་པ་ཚོས་ཅིག་ལོ་ཙཱ་བ་རྣམ་པ་ཚོ་དེ་ཚོའི་ཐོག་ནས་ཅིག་ད་ག་རེ་ཟེར་དགོས་རེད། ལས་ཀ་གི་ཉམས་མྱོང་ལ་བལྟས་གི་བལྟས་གི་ནི་བརྒྱུད་རིམ་ལ་ཡང་ཅིག་སྐྱོན་ག་བ་ལ་འདུག་སྐྱོན་དེ་སངས་ཡ་ཐབས་ཤེས་ག་རེ་འདུག་ཡོན་ཏན་ག་བ་ལ་འདུག་ཡོན་ཏན་དེ་མུ་མཐུད་ནས་ལེན་ཡག་གི་ཐབས་ཤེས་ག་རེ་འདུག་ད་ཏན་ཏན་སྒང་ལ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་རེད། ད་དེབ་ག་རེ་ཡིན་ན་དེབ་དེ་གི་རྩོམ་པ་པོ་དང་པར་སྐྲུན་དེ་ལ་པར་སྐྲུན་གི་བདག་དབང་ཞིག་ཡོད་རེད། དེ་སྐད་ཡིག་ཅིག་གི་ནང་བསྒྱུར་དུས་སྒང་ལ་དེ་ལ་ཆོག་མཆན་དགོས་ཀྱི་ཡོད་རེད་བ། ཆོག་ད་ངས་འདི་ཁས་ཁྱེད་རང་ཚོ་གི་ལས་འཆར་དེ་ཅིག་ད་ལྟའི་སྒང་ལ་བསྒྱུར་མཁན་ཚང་མ་ལ་རྩོམ་པ་པོ་དང་ཡང་ན་པར་སྐྲུན་གི་ཆོག་མཆན་ཞུས་ནས་བསྒྱུར་ཡ་དེ་འདྲ་ཡིན་ས་རེད། དེའི་སྒང་ཡིན་ན་པད་མ་ཚེ་དབང་ལགས་ཤེས་རིག་པར་སྐྲུན་ཁང་གི་ནང་ལས་ཀ་བྱེད་ཀྱི་ཡོད་ཙང་ཅིག་པར་སྐྲུན་གྱི་བདག་དབང་དེའི་སྐོར་ལ་རྒྱུས་དེ་ཟིག་ཡོད་ཀྱི་རེད། འདི་པར་སྐྲུན་གྱི་བདག་དབང་དེ་ག་འདྲ་བྱས་ནས་ལེན་དགོས་ཀྱི་ཡོད་རེད། ད་པར་སྐྲུན་གྱི་བདག་དབང་དེ་གཙོ་བོ་ལེན་ཟེར་དུས་ག་ནས་ད་ལེན་སྟངས་འདྲ་བོ་དེ་ ཅིག་གཙོ་ཆེ་ད་གང་ལྟར་འདི་རེད། ག་རེ་ཟེར་དགོས་རེད། ནམ་ཞག་རྒྱུན་ལྡན་ནས་ད་པར་སྐྲུན་གྱི་བདག་དབང་དེ་ཏོག་ཙམ་རྙོག་དྲ་ཡོད་རེད། ཏོག་ཙམ་ཞིག་དཀའ་ངལ་ཆེན་པོ་ཡོད་རེད། ག་རེ་ཡིན་ཟེར་ན། ང་ད་དཔེར་ན་ཤེས་རབ་པར་སྐྲུན་ཁང་འདྲ་བོ་ཅིག་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་ཚོའི་གི་ད་ལོ་གཅིག་གི་ནང་ལ་དཔེར་ན་དེབ་30 40ཅིག་པར་རྒྱག་གི་ཡོད་ན། དེ་གི་དེབ་ག་རེ་ག་རེ་པར་རྒྱག་གི་ཡོད་པ། ད་ག་ནང་ད་དེབ་ཀྱི་ནང་དོན་ཕྱོགས་བསྡུས་འདྲ་བོ་ཅིག་སྙིང་བསྡུས་འདྲ་བོ་ཅིག་བྱས་ཡང་ཁོ་ཟུར་དུ་ཁྱབ་བསྒྲགས་ཅིག་བཟོས་ནས། ཨ་ནི་པར་སྐྲུན་བདག་དབང་རང་གི་ཆེད་ལ་ལས་ཀ་བྱེད་མཁན་གྱི་ངོ་ཚབ་དེ་འདྲ་ཡོད་རེད། འཛམ་བུ་གླིང་ག་ས་ག་ལ། དཔེར་ན་ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་ལ་ཕལ་ཆེར་འཛམ་བུ་གླིང་ག་ས་ག་ལ་ངོ་ཚབ་15 20ཞིག་ཡོད་ཀྱི་རེད། བྱས་ཙང་ད་འདི་ཚོ་ལ་བཏང་གི་རེད། ང་ཚོས་ཀྱི་འདི་ཁོ་ཚོ་ལ་བཏང་བྱས་ཙང་ད་དཔེར་ན་ཁོ་ཚོའི་གི་དཔེར་ན་ད་འཇར་མ་ནི་སྐད་འདྲ་བོ་ཅིག་ཡིན་ན། འཇར་མ་ནི་ལ་ཡོད་པའི་གི་ངོ་ཚབ་དེ་གི་འཇར་མ་ནི་ནང་ལོགས་ལ་ཡོད་པའི་གི་པར་སྐྲུན་ཁང་ཡོངས་རྫོགས་ལ་ཁོ་ཚོས་འབྲེལ་བ་བྱེད་ཀྱི་རེད་ད། ད་ཤེས་རབ་པར་སྐྲུན་ཁང་གི་དེབ་འདི་འདྲ་ཅིག་ཐོན་ཡོང་གི་འདུག་ཨ་ནི་ཁྱེད་ཚོའི་ངོས་ནས་འདི་འཇར་མ་ནི་གི་སྐད་ལ་ཡང་ཉོ་འདོད་ཡོད་པ་ག་ཚོད་ཡོད་ཟེར་བྱས། ཨ་ནི་པར་སྐྲུན་ཁང་དེ་ཚོས་ཀྱི་ད་ལྟ་ང་ཚོའི་ངོ་ཚབ་འདི་ལ་ཡང་འབྲེལ་བ་བྱས་ནས། ང་དེབ་འདི་ཉོ་གི་ཡིན། བྱས་ཙང་ངའི་ངོས་ནས་ཨ་ནི་སྒོར་མོ་50000ཡིན་ན་རེད། 15ཡིན་ན་རེད། 20ཡིན་ན་འདི་འདྲ་ཅིག་སྤྲད་ཐུབ་ས་རེད་ཟེར་བྱས་ཁོ་བརྒྱུད། ཨ་ནི་ཁོ་ཚོས་ང་ཚོ་ལ་འབྲེལ་བ་བྱེད་ཀྱི་རེད་ད། ད་འཇར་མ་ནི་ནང་ལ་ཡང་ཅིག་ག་རེ་ཟེར་དགོས་རེད། པར་སྐྲུན་ཁང་དེ་འདྲས་ཅིག་འདུག་ཁོ་ཚོས་ཀྱི་ཁྱེད་རང་ཚོའི་གི་དེབ་འདི་ལ་ཨ་ནི་ཁོ་ཚོས་རིན་པ་དེ་འདྲས་ཅིག་སྤྲད་ཀྱི་འདུག་ཨ་ནི་འདི་ཁྱེད་ཚོས་འོས་ས་རེད་འོས་ས་མ་རེད། ལེན་གྱི་ཡིན་པས་ལེན་གྱི་མིན་པས། ངོས་ལེན་ཡོད་མེད་ཟེར་བྱས་སྐད་ཆ་དྲིས་ཀྱི་རེད། ཨ་ནི་ད་འདི་ང་ཚོས་ཀྱི་རྩིས་ཕབ་ནས། གལ་ཏེ་ང་ཚོའི་དེབ་དེ་དཔེ་འཛམ་བུ་གླིང་ནང་ལ་ཡང་ཞེ་དྲག་གི་དཔེ་རྒྱུག་ཆེན་པོ་ཅིག་ཡིན་ན། མཚམས་མཚམས་ལ་འབུམ་རེ་ཡང་རག་གི་རེད། ད་འབུམ་གཅིག་ཡང་རག་གི་རེད། གང་ལྟར་དེ་འདྲ་ཡིན་དུས་ག་ནས་ད་དེབ་ཀྱི་རྒྱུག་ག་རེ་ཟེར་དགོས་རེད། ཅིག་བྲིན་རྒྱུག་ཆེ་ལོས་ལ་བལྟས་ནས་དངུལ་གྱི་གོང་ཚད་ཅིག་ཁོ་རང་ཚོས་རང་བཞིན་གྱིས་ཅིག་བཟོས་ཡོང་གི་རེད་ཁོང་ཚོས། ལགས་སོ། དེ་ཡིན་དུས་ད་འདི་ང་ཚོས་ངོས་ལེན་བྱས་ནས་འགྲིག་གི་རེད་ཟེར་ལབ་ཀྱི་འདུག་ན། ཨ་ནི་ང་ཚོ་དང་ཕར་ཕྱོགས་ཀྱི་ད་ལྟ་པར་སྐྲུན་ཁང་འཇར་མ་ནི་གི་པར་སྐྲུན་ཁང་དེ་མཉམ་དུ་ལ་ཡང་ཨ་ནི་ང་ཚོ་གན་རྒྱ་ཅིག་བཟོ་དགོས་རེད། ལགས་སོ། གན་རྒྱ་དེ་བཟོ་ཚར་བའི་རྗེས་ལ་གཞི་ནས་ཁོང་ཚོས་བསྒྱུར་ཆོག་གི་རེད། ཨ་ནི་ཁོང་ཚོས་པར་སྐྲུན་བྱེད་ཆོག་གི་རེད། ལགས་སོ། རབ་གསལ་ལགས། ད་ལྟ་པདྨ་ཚེ་དབང་ཤཱསྟྲི་གིས་གསུངས་པ་ནང་བཞིན་གྱི་སྤྱིར་བཏང་ན་དེ་བས་ན་རེད། ད་འཕྲུལ་རིག་གི་འདི་བདག་དབང་ཕར་ཚུར་སྤྲོད་དུས་སྒང་ལ་མང་ཆེ་ཤོས་ཚོང་གི་སྒང་ལ་འགྲོ་དགོས་རེད། དཔལ་འབྱོར་དེ་རག་མ་རག་དེ། ད་ད་ལྟ་ཁྱེད་རང་ཚོ་གི་འགྱུར་104གི་སྒང་ནས་ངས་ད་ལྟ་རང་འདི་ཤེས་ད་དུས་སྒང་ལ་ཅིག་དཔལ་འབྱོར་གྱི་སྒང་ནས་ཁེ་བཟང་ལེན་ཡ་དང་དེ་འདྲའི་གི་ཁེ་བཟང་ཁེ་ཡོད་ས་མ་རེད། དེ་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་ཨ་ནི་པར་སྐྲུན་གྱི་བདག་དབང་དེ་ག་འདྲ་ཞིག་ལེན་གྱི་ཡོད་རེད། ད་དེ་པར་སྐྲུན་གྱི་བདག་དབང་ཐད་ལ་གཙོ་བོ་འདྲ་བོ་དེ་ཁྲི་སི་ཊི་ན་ལགས་ཀྱིས་ཕྱག་ལས་གནང་གི་ཡོད་རེད། ཨ་ནི་དེ་སོང་ཙང་ད་ད་ལྟ་གི་རྒན་པདྨ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ད་ལྟ་གི་ད་ཅིག་བརྒྱུད་རིམ་འདྲ་བོ་དེ་བརྒྱུད་ནས་དེ་འདྲའི་འགྲོ་གི་ཡོད་རེད། རེད། ཨ་ནི་ད་ཡིན་པ་དེབ་ག་རེ་པར་སྐྲུན་ཡིན་ན་ཁྱེད་རང་ཚོ་པར་སྐྲུན་གྱི་བདག་དབང་དེ་ཚོ་སྤྲད་ཆོག་མཆན་ཡོད་རེད་བ། ཆོག་མཆན་ཡོད་རེད་ལགས། ཆོག་མཆན་ཞུས། མཚན་མོ་ལ་ཞུས་ཡོད་རེད། ཨ་ནི་ད་ལྟ་གི་ཆོས་འབྱུང་དྲུང་པ་རིན་པོ་ཆེ་གི་རྣམ་ཐར་ལ་ཞུས་ཡོད་རེད། ད་ལྟ་ཨ་ལྕེ་མེ་ཏོག་ཡང་འཛིན་མ་དང་ད་ད་ལྟ་གི་དེབ་གསར་པ་ཁེངས་དྲེགས་དང་ཕྱོགས་ལྷུང་གཉིས་ལ། ད་ངས་དེའི་བརྒྱུད་རིམ་དེ་གསལ་པོ་ཅིག་ངས་དྲན་གི་མི་འདུག་ཨ་ནི་ ཨ་ནི་རབ་གསལ་ལགས། རེད། ད་ལྟའི་ཆ་ཡིན་ན་དེབ་བཞི་པར་སྐྲུན་བྱས་ནས་ཨ་ནི་སྤྱི་ཚོགས་བརྒྱུད་ལམ་གྱི་ནང་ལ་མཐོང་གི་འདུག་ཨ་ནི་དེབ་བཞི་དེ་ཚང་མ་པར་སྐྲུན་བྱས་ནས་པར་སྐྲུན་ག་འདྲ་འདྲ་བྱེད་གི། འགྲེམས་སྤེལ་ག་འདྲ་བྱེད་གི་བ་དེ་ཅིག་གསུངས་གནང་དང་། ད་ཅིག་དང་པོ་ནས་ད་ཅིག་ང་ཚོ་ཚོགས་འདུ་རིམ་པ་མང་པོ་ཅིག་ཚོགས་ཚར་བ་རེད། ཨ་ནི་ཚོགས་འདུ་རེ་རེ་ཚོགས་ནས་ཨ་ནི་ཅིག་ད་ཅིག་དེབ་ཅིག་ལས་ཀ་བྱེད་ཀྱི་ཡིན། དེབ་ཅིག་བསྒྱུར་གྱི་ཡིན། དེབ་ཅིག་བཟོ་གི་ཡིན། དེབ་ཅིག་བྱེད་ཀྱི་ཡིན་ཟེར་དུས་ཙ་ལ་ད་འགྲེམས་ཡག་གི་ལམ་ཁ་དེ་སྒང་ལ་ང་ཚོས་བསམ་བློ་བཏང་ཡོད་རེད། བཏང་དུས་ཙ་ལ་ད་སེམས་ནང་ནས་ཅིག་དེ་དྲན་པ་དེ་ང་ཚོའི་དམིགས་ཡུལ་ཁོ་རང་ཀློག་ཡག་གི་ཆེད་དུ་ཡིན་ཙང་། ཨ་ནི་དེབ་དེ་ད་ཅིག་འཕྲུལ་དེབ་རང་བཟོས་བཞག་ན། ཨ་ནི་ཅིག་དེང་སང་འཕྲུལ་ཆས་ཡོད་མཁན་གྱི་རིགས་མང་པོ་རེད། ད་ཁ་པར་དང་གློག་ཀླད་དང་། ཨ་ནི་ད་ག་ནང་བཞིན་ད་ཅིག་ད་ལྟ་གི་ཨའི་པེ་ཌི་ཟེར་མཁན་འདྲ་བོ་དེ་འདྲའི་གི་ཐོག་ནས་ཨ་ནི་དེབ་མང་པོ་ཀློག་ཐུབ་ཀྱི་ཡོད་ཙང་། ཨ་ནི་ཅིག་འཕྲུལ་དེབ་རང་བཟོས་བཞག་ན་ཁྱབ་ཆེ་ཡོང་ས་རེད་བསམ་པའི་ཨ་ནི་དམིགས་ཡུལ་དེའི་ཐོག་ནས་ང་ཚོ་ད་ལྟ་བར་དུ་འཕྲུལ་དེབ་ཀྱི་ཐོག་ནས་ཨ་ནི་མར་ཐོན་ཡོང་གི་ཡོད་རེད། ཐོན་ས་དེ་ཡང་ད་ཅིག་ལག་རྩལ་གྱི་དྲ་རྒྱ་དེའི་ཐོག་ནས་ཐོན་གྱི་ཡོད་རེད། ཨ་ནི་གཞན་དག་དེ་ད་ལྟ་དམ་ཆོས་བང་མཛོད་ཟེར་གྱི་དྲ་རྒྱ་དེའི་ཐོག་ནས་ཐོན་གྱི་ཡོད་རེད། དྲ་རྒྱ་གཉིས་ཆ་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར། འཕྲུལ་དེབ་རིགས་དེ་ཨ་ནི་མར་ཕབ་ལེན་ཞུ་ཡ་ཡོད་རེད། ཨ་ནི་ད་ལྟ་གི་དེབ་གསར་ཤོས་དེ་ད་ལྟ་ང་ཚོ་ཁེངས་སྐྱུང་དང་ག་རེ་ཟེར། ཁེངས་དྲེགས་དང་ཕྱོགས་ལྷུང་ཟེར་ཡ་འདི་རེད། ད་འདིར་ཐོན་ནས་ཉི་མ་ཁ་ཤས་མ་གཏོགས་ཕྱིན་ཡོད་མ་རེད། ཨ་ནི་ཅིག་དམིགས་ཡུལ་འདྲ་བོ་དེ་ཨ་ནི་བོད་པའི་ལོ་གསར་དང་སྐབས་ཉེ་གི་ཡོད་ཙང་། ཨ་ནི་ཅིག་དེབ་ཀྱི་ནང་དོན་འདྲ་བོ་དེ་ཅིག་བརྩེ་དུང་ལ་འབྲེལ་བ་ཡོད་ཙང་། ཨ་ནི་ད་ཅིག་ལོ་གསར་དང་ཨ་ནི་ཅིག་བརྩེ་དུང་གི་ད་དགའ་པོ་གི་དུས་ཆེན་ཟེར་གི་འདུག་བརྩེ་དུང་གི་དུས་ཆེན་ཟེར་གི་འདུག་འདི་འདྲའི་དང་སྟབས་སྦྲེལ་ནས་ཨ་ནི་ཅིག་བོད་པ་རྣམས་ལ་ཅིག་བོད་ཡིག་ཀློག་མཁན་རྣམས་ལ་ལེགས་སྐྱེས་འདྲ་བོ་ཅིག་ཕུལ་བ་རེད། ཨ་ནི་ད་ལྟ་གི་ཨོ་ད་དེ་འདྲ་རེད་ལགས། ལགས་སོ། དེ་བྱས་ན་ཨ་ནི་པད་མ་ཚེ་རིང་ཤཱསྟྲི་ལགས། ད་ལྟ་ལ་རྩེ་གི་འགྱུར་108ནང་གི་དེབ་བཞི་བཏོན་ཡོད་ནང་གི་གཅིག་དེ་ཁྱེད་རང་གིས་བསྒྱུར་ཡོད་རེད། ད་ལྟ་གོང་ནས་ང་ཚོ་གསུངས་སོང་། ཨ་ནི་ཆོས་རྒྱམ་དྲུང་པ་རིན་པོ་ཆེ་གི་ད་གསུང་ཡབ་ཟེར་ན་རེད། སྐུ་ཟླ་གི་མཉམ་དུ་སྐུ་ཟླ་རང་གི་ད་རིན་པོ་ཆེ་གི་མཉམ་དུ་འཚོ་བ་སྐྱེལ་ཡ་དེའི་སྐོར་ཅིག་བྲིས་ཡོད་ར། དེབ་དེའི་སྐོར་ངོ་སྤྲོད་མདོར་བསྡུས་ཅིག་བྱས་ར། གཙོ་བོ་ག་རེ་ག་རེ་ཡོད་ར་དེབ་དེ་ནང་ན། ད་དེབ་དེའི་ནང་ལ་ངོ་སྤྲོད་བྱས་ཟེར་དུས་ད་ཁོ་དེབ་དེ་ཤོག་གྲངས་ཤོག་ལྷེ་600ཚར་ཅིག་ཡོད་མཁན་ཅིག་རེད། དེ་དང་ད་དེ་ངོ་སྤྲོད་ཚང་མ་ད་ག་འདྲ་ཡིན་ན་མེད་ན་གང་ལྟར་ད་ངས་མདོར་འདྲ་བོ་ཅིག་བསྡུས་ནས་ཞུས་པ་ཡིན་ན། གཙོ་བོ་ཆོས་རྒྱམ་དྲུང་པ་རིན་པོ་ཆེ་དང་ད་ལྟ་ཁོ་རང་གི་སྐུ་ཟླ་ཌའི་ན་སྨུག་པོ་གཉིས་ཀྱི་དང་པོ་ཐོག་མ་ག་འདྲས་བྱས་བྱས་ཐུག་ཡོད་མེད། ཨ་ནི་སྐབས་དེ་དུས་ཀ་ནས་ཌའི་ན་སློབ་གྲྭའི་ནང་ལ་ཡོད་བཞིན་པའི་སྐབས་ཅིག་རེད། ཁོ་གཉིས་དང་པོ་ཐུག་ཡོང་དུས། བྱས་ཙང་འདི་འདྲས་ཡིན་དུས་ཀ་ནས་ཨ་ནི་དེ་དུས་ཕལ་ཆེར་ཁོ་རང་གཉིས་ཀྱི་བར་ལ་ལོ་ཡི་ག་ལ་གང་འཚམ་ཅིག་ཁྱད་པར་ཡོད་པ་ཡོད། རིན་པོ་ཆེ་དགུང་ལོ་བཞི་བཅུ་ཞེ་གྲངས་ཅིག་ལ་ཕེབས། མོ་རང་དེ་དུས་ལོ་18རེད་ཅིག་རེད། 17 17རེད། ད་ཐོག་མ་མཇལ་དུས་ཁོ་གཉིས། བྱས་ཙང་འདི་འདྲས་ཡིན་དུས་ཨ་ནི་དེ་འདྲས་ཀྱི་ཐོག་ནས་ཕ་གི་རིན་པོ་ཆེ་གི་དབྱིན་ལན་ལ་ཡོད་པའི་ཆོས་ཚོགས་ཅིག་ཡོད་རེད། བྱས་ཙང་དེའི་གི་ཆོས་ཚོགས་དེའི་གི་ནང་ལོགས་ལ་རིན་པོ་ཆེ་དང་ཨ་དཀོན་རིན་པོ་ཆེ་ཁོ་རང་གཉིས་ཀྱིས་འཛིན་སྐྱོང་གནང་སྟེ་བཞུགས་ཀྱི་འདུག་བ། དེ་འདྲ་ཅིག་གི་སྐབས་ལ་ཨ་ནི་སྐབས་དེ་དུས་ད་ལྟ་ཌའི་ན་ཁོ་རང་གི་པཱ་ལགས་དེ་ཆོས་ལུགས་སྣ་མིན་སྣ་ཚོགས་ཀྱི་ཅིག་དེབ་མང་པོ་ཀློག་མཁན་གྱི་མི་འདྲ་བོ་འདི་འདྲ་ཅིག་བྱུང་ཤག་འདི་འདྲ་ཡིན་དུས་ག་ནས་ཨ་ནི་དེའི་གི་ཅིག་ཤུགས་རྐྱེན་དང་མ་སོང་ན་ཅིག་ཐེབས་ནས་ཨ་ནི་ཌའི་ན་མོ་རང་སློབ་གྲྭ་ལ་ཡོད་པའི་སྐབས་ལ་ཧིན་དུ་གི་དེབ་འདྲ་བོ་འདི་འདྲ། ད་ག་ནང་ན་ནང་པའི་དེབ་འདྲ་བོ་འདི་འདྲ། དེ་མ་ཡིན་པ་ཡང་ཅིག་ད་ཡེ་ཤུ་ད་ཨ་ཅང་ཅང་ཁོ་རང་ད་དང་པོ་ཕ་མེས་ཀྱི་ཆོས་ལུགས་ཁོ་རང་ཡེ་ཤུ་ཡིན་དུས་དེ་འདྲའི་འདྲ་བོ་བྱས་ནས། ཨ་ནི་ནང་པའི་ཆོས་ལུགས་ལ་ཅིག་དོ་སྣང་དང་མ་སོང་ན་སླེབས་ཡ་དེ་མོ་རང་དང་པོ་ཐོག་མར་དེབ་ཀློག་བྱས་སླེབས་པ་འདྲ། དེ་འདྲའི་ཅིག་ནས་ཨ་ནི་རིན་པོ་ཆེ་གི་ཆོས་ཚོགས་དེ་ད་ལྟ་བསམ་ཡས་གླིང་ག་རེ་ཟེར་རེད། དབྱིན་ཇིའི་ལུང་པ་ལ་ཡོད་པ་ཡིན་དུས་ག་ནས་ཨ་ནི་ད་ཆོས་ཚོགས་དེའི་མཉམ་དུ་འབྲེལ་བ་བྱུང་། དེ་འདྲ་ཡིན་དུས་ཨ་ནི་ཐོག་མར་རིན་པོ་ཆེ་ཨ་ནི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དུ་ང་ཚོ་ཞིབ་ཚགས་པོ་ཆ་ཚང་ཡོང་གི་མི་འདུག་དེ་རྗེས་ནས་ད་ཁོ་རང་ཚོ་ཨ་མེ་རི་ཀ་ཕེབས་ནས་ད་གི་ད་སྐུ་ཟླ་དེ་རིན་པོ་ཆེ་གི་མཉམ་དུ་ག་ཚོད་ཅིག་བཞུགས་ཡོད་པ་རེད་ཅིག་སྐུ་ཟླ་དེ་རིན་པོ་ཆེ་དགོངས་པ་ཞིང་ལ་མ་ཕེབས་བར་དུ་བཞུགས་ཡོད་རེད་ལགས། ཨ་ལས་ལགས་སོ་ལགས་སོ། ལགས་འོང་། ད་ག་ནང་ད་རིན་པོ་ཆེ་ཐོག་མར་ཁོ་རང་གཉིས་ག་འདྲས་མཇལ་བ་ནས་བཟུང་བྱས་བྱས་རིན་པོ་ཆེ་ཞིང་ལ་མ་ཕེབས་བར་དུ་གི་ད་གནས་ཚུལ་ཡོངས་རྫོགས་དེ་ཁོ་རང་གཉིས་བར་དུ་གི་འབྲེལ་བ་རེད། ད་ག་ནང་ད་ཆོས་ཚོགས་གསར་པ་ག་འདྲས་ག་འདྲས་བཙུགས་མེད། ཨ་རི་ལ་སླེབས་བྱས་སྐུ་ངལ་ག་འདྲས་དང་པོ་སྐུ་ངལ་ག་ཚོད་འཕྲད་ཡོད་མེད་དེ་ཚོའི་སྐོར་དེ་ཆ་ཚང་འདྲ་པོ་ཅིག་ཡོད་རེད། ཨ་ནི། རེད་རེད་རེད། ད་རྣམ་པ་ཚང་མ་གི་འདིའི་སྐོར་མཁྱེན་འདོད་ཡོད་ན་ཨ་ནི་ལ་རྩེའི་དྲ་རྒྱ་ནང་ཕེབས་ནས་ཨ་ནི་དེབ་དེ་ཕབ་ལེན་བྱས་ནས་ཀློག་པ་ཡིན་ན་ཆ་ཚང་མཁྱེན་གི་རེད། ཨ་ནི་རབ་གསལ་ལགས་ད་འདི་རེད། ཁྱེད་རང་ཚོ་གི་ལས་འཆར་དེ་འགྱུར་108དེ་མང་ཆེ་ཤོས་དེ་ད་དབྱིན་ཇི་གི་ནང་ནས་ཚུར་བོད་ཡིག་ག་བསྒྱུར་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་རྩོམ་གི་ཨ་མ་དེ་དབྱིན་ཇི་རྐྱང་རྐྱང་རེད་པས། ཡང་སྐད་ཡིག་གཞན་པ་ནང་ན་ཡོད་རེད། ཨོ་ཁེ། ད་འདི་པ་ན་ལ་ང་ད་ལྟ་འདི་ལས་མ་ཞུས་གོང་ལ་ངས་ཚིག་གཅིག་གཞན་པ་ཅིག་ཞུ། ད་ལྟ་གི་ད་དེབ་གསར་ཤོས་དེ་ད་ལྟ་ཁེངས་དྲེགས་དང་ཕྱོགས་ལྷུང་ཟེར་འདི་རེད། ཨ་ནི་དེབ་འདི་ཡིན་ན་ད་ལྟ་གི་ད་རྣམ་པ་ཚོ་ཕབ་ལེན་བྱས་ནས་ནང་ལ་ཕེབས། ད་ང་ཚོས་ཡག་ཤོས་ཅིག་ག་རེ་ཟེར་དགོས། འདི་རྩོམ་པ་པོ་བུད་མེད་རེད། ཨ་ནི་འདི་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་གི་སྒྱུར་མཁན་དེ་བུད་མེད་རེད། ཨ་ནི་ཅིག་བུད་མེད་ཅིག་གིས་བསྒྱུར། ཨ་ནི་བུད་མེད་ཅིག་གིས་བརྩམས་པའི་དེབ་ཅིག་བུད་མེད་ཅིག་གིས་བསྒྱུར། ཨ་ནི་ཞུ་དག་པ་དེ་འདྲའི་ནང་ལ་བུད་མེད་ཡོད་རེད། བྱས་ཙང་དེ་འདྲའི་སོང་ཙང་བུད་མེད་ཀྱི་བརྩམས་ཆོས་ཅིག་སོང་ཙང་དེ་ཡང་གལ་ཆེན། སྒྱུར་མཁན་བུད་མེད་དེ་སུ་རེད། དེ་སྐོར་མདོར་བསྡུས་ཅིག་གསུངས་གནང་དང་། ཨོ་ད་སྒྱུར་མཁན་དེ་ད་ལྟ་ཨ་ཤུ་ཚེ་རིང་སྐྱིད་ལགས་རེད། ཨ་ནི་སྔོན་མ་ད་ལྟ་2015ལོ་ང་ཚོ་ཚོགས་འདུ་དང་པོ་ཐེངས་དང་པོ་ཚོགས་དུས་ཙམ་ལ་རྩེ་ལ་འཛོམས་དུས་དེ་དུས་ནས་བྱུང་ངོ་ཤེས་བྱུང་། ཨ་ནི་མོ་རང་གིས་ད་ཅིག་ག་རེ་ཟེར་དགོས་རེད། དེང་སང་ནིའུ་ཡོག་ཁུལ་ལ་བཞུགས། ཨ་ནི་སྐད་ཡིག་ཡ་ད་ཅིག་རྒྱ་ཡིག་དང་ཨིན་ཇི་དང་དེ་འདྲས་བྱས་བྱས་སྐད་ཡིག་ཁ་ཤས་ཅིག་མཁྱེན་གྱི་ཡོད་རེད། ཨ་ནི་ད་ལྟ་གི་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མོ་རང་གིས་འདི་འདྲས་བསྒྱུར་བྱས་ཨ་ནི་འདུག་སེ་བྱུང་བ་དེ་ཨ་ནི་དེ་དགའ་པོ་བྱུང་ཟེར་ནས་ད་ཅིག་ རྣམ་པ་ཚོ་ཀློག་ཡག་གི་ཆེད་དུ་དེ་གཅིག་ཞུ་སྙིང་བྲོ་སོང་། ཨ་ནི་ད་གིན་དྲི་བ་དེ་ད་ངས་བརྗེད་སོང་། དགོངས་དག་ཨིན་ཇི་ནས་རང་བསྒྱུར་དགོས་ཡོད་རེད་པས། སྐད་ཡིག་ཨོ་རེད། རེད་རེད། ལགས་སོ། དེ་ད་འདིའི་ཆེད་དུ་ད་དཔེར་ན་ང་ཚོ་གཙོ་བོ་ཆེ་ཨིན་ཇི་ནས་བསྒྱུར་དགོས་རེད། ད་དཔེ་ཆ་བཞག་ན་ཚད་མ་འདྲ་བོ་ཅིག་ཡིན་ན་དང་པོ་འབྲི་ཡ་དེ་ཁོ་རང་ཚད་མ་གི་དེབ་དེ་དང་པོ་འབྲི་ཡ་དེ་སྐད་དེ་ཨ་ནི་ཨིན་ཇི་སྐད་རེད་མི་འདུག་ག་ཨ་ནི་ཚད་མ་དེ་ཨིན་ཇི་སྐད་རེད་མི་འདུག་ཨ་ནི་ཚད་མ་འདྲ་བོ་ཅིག་ང་ཚོ་དེབ་དང་པོ་དེ་བྱས། ཨ་ནི་ཁོ་དེ་སྐད་དེ་ད་ཕལ་ཆེར་ང་ནོར་མེད་ན་ཡི་དིཤ་ཟེར་སྐད་དེ་ཡིན་པ་ཡོད་བསམ་སོང་། དང་པོ་འབྲི་ཡ་དེ། ཨི་ལ་ཝེ་ཟེར་ཁོ་རང་གི་དང་པོ་འབྲི་ཡ་དེ། ཨ་ནི་དེ་ནས་དེབ་དེ་ནས་ད་དང་པོ་པར་བརྒྱབ་ཚར་རྗེས་མདོར་བསྡུས་བྱས་བྱས། ཨ་ནི་ཚུར་ཨིན་ཇི་ནང་ལ་ད་འགྱུར་ཐེངས་མ་གཉིས་བྱུང་ཤག་དེ་བྱས་དུས་ང་ཚོས་དེ་འགྱུར་གི་ནང་ཨིན་ཇི་འགྱུར་གི་ནང་ལ་ཡང་ཅིག་ག་རེ་ཟེར་བ་བར་ཐེངས་འདྲ་བོ་དེ་མ་འདྲ་གཉིས་འདུག་མ་འདྲ་གཉིས་ནང་ནས་གཅིག་བྱས་པ་རེད། བྱས་ཙང་མཐའ་མ་ཡིན་གཅིག་མིན་གཅིག་ཚང་མ་ཨིན་ཇི་རེད་ཟེར་དེ་འདྲ་ནི་ཡོད་ས་མ་རེད། བྲིས་ཡག་གི་མ་ཡིག་སྒང་ལ། ལགས་སོ། པདྨ་ཚེ་རིང་ལགས། ད་ཕྱི་རྒྱལ་གྱི་བརྩམས་སྒྲུང་ར་ཕྱི་རྒྱལ་གྱི་གཞུང་ལུགས་དེ་བོད་ནང་ནས་བོད་ཡིག་སྒང་བསྒྱུར་དུས་སྒང་མང་ཆེ་ཞིག་རྒྱ་ཡིག་སྒང་ལ་བསྒྱུར་གྱི་ཡོད་རེད། རྒྱ་ཡིག་སྒང་དེ་ཨིན་ཇི་ར་ས་ད་སྐད་ཡིག་ཨ་མ་དེ་གི་སྒང་ནས་རྒྱ་ཡིག་ག་ཅིག་བསྒྱུར། རྒྱ་ཡིག་ནས་བོད་ཡིག་ག་ཅིག་བསྒྱུར། འགྱུར་གཉིས་ཆགས་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་སྐད་སྒྱུར་གྱི་ཉམས་མྱོང་ཅིག་ཡིན་པ་ཆ་ནས་ཅིག་སྐད་ཡིག་ཨ་མ་དེའི་སྒང་ནས་ཐད་ཀར་བསྒྱུར་དགོས་པ་དེ་གལ་ཆེན་པོ་མཐོང་གི་ཡོད་ལ། ཨོ་འདི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། གང་ཡིན་ཟེར་ན། འགྱུར་ག་འདྲས་ཅིག་ཡིན་ན་ཡང་། སྐད་ཡིག་གཉིས་པ་དེ་གི་ནང་ལ་ཅིག་སླེབས་ཚར་བའི་རྗེས་ལ་སྐད་ཡིག་དང་པོ་དེ་གི་བྲོ་བ་ཕལ་ཆེར་50%ལྷག་ཚར་བ་རེད། ད་ག་འདྲ་ཡང་ད་ཁོ་ཅིག་སྒྱུར་པ་པོ་དེ་ཞེ་པོ་ཅིག་གི་དཔེ་རྩལ་ཡག་པོ་ཡོད་མཁན་དང་ད་ག་ནང་ད་སྐད་ཡིག་ཨ་མའི་གི་ནང་ལོགས་གི་ག་རེ་ཟེར་སྐད་ཡིག་དཔེར་ན་ད་སྐད་ཡིག་ཨ་མ་དེ་ཨིན་ཇི་ལ་བྲིས་ཡོད་ན། སྒྱུར་མཁན་དེ་ཨིན་ཇི་ཅིག་ཡིན་ན་ཁོས་བོད་སྐད་ཐོག་ལ་བསྒྱུར་བོད་ཡིག་ཐོག་ལ་བསྒྱུར་ཡོད་ན། ཁོ་གཉིས་གཉིས་ཀྱི་རིག་གཞུང་དེ་གཅིག་པ་གཅིག་རྐྱང་ཡིན་དུས་སྒང་ནས་ག་ལ་གང་འཚམ་ཅིག་ཏན་ཏན་ཁོས་ཀྱི་ཅིག་དེ་སྐད་ཡིག་དང་པོའི་གི་བྲོ་བ་དང་ད་ག་ནང་ད་ཉམས་མྱོང་དང་ཅིག་འགྲོས་དང་སྦྱོར་བ་དེ་ཚོ་གྲས་ག་ལ་གང་འཚམ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་ད་དེ་མ་ཡིན་པ་སྐད་ཡིག་དང་པོ་དེ་ཨིན་ཇི་ནང་ལ་བྲིས་སྒྱུར་མཁན་དེ་བོད་པ་ཅིག་གིས་བསྒྱུར་ཡོད་ན། ཁོ་རིག་གཞུང་ཁོ་རང་རྦད་དེ་མ་འདྲ་ཅིག་ཡིན་དུས་སྒང་ནས་ཨ་ནི། སྐད་ཡིག་གཉིས་པ་ལ་བསྒྱུར་ཚར་དུས་བྲོ་བ་ཕལ་ཆེར་50%ལྷག་ཚར་བ་རེད། ད་འདི་ནས་ཡང་བསྐྱར་སྐད་ཡིག་གཞན་པ་ཅིག་ལ་བསྒྱུར་ན་ཨ་ནི་འདི་ལས་ད་དུང་བྲོ་བ་འདི་ལས་རྦད་དེ་དགའ་རོགས་ཅིག་བརླག་གི་རེད་བ། བྱས་ཙང་འདི་འདྲ་ཡིན་དུས་བསྒྱུར་དེ་ག་དུས་བྱུང་བ་ཡིན་ན་ཡང་ང་ཚོ་ཅིག་ཁོ་སྐད་ཡིག་ཨ་མ་ད་ག་རང་ནས་གལ་སྲིད་བསྒྱུར་ཐུབ་པ་ཡིན་ན་དེ་ད་དེའི་ཚོད་ཀྱི་བྲོ་བ་དང་ད་ག་ནང་ད་ཅིག་དེའི་གི་ཅིག་ག་རེ་ཚིག་སྦྱོར་ཡིན་ན་རེད། དོན་དག་ཡིན་ན་རེད། ཁོ་མ་བརླག་པ་ཡོང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ལགས། ཨ་མ་རང་ནས་བསྒྱུར་ཐུབ་ཡ་དེ། ལགས་སོ། དེའི་ཕྱིར་ན་རབ་གསལ་ལགས་ད་དུས་ཚོད་ཞེ་དྲག་མི་འདུག་ད་ལྟ་ཡིན་ན་འགྱུར་108ཀྱི་ཁོངས་ནས་དེབ་བཞི་དེ་བསྒྱུར་ནས་པར་སྐྲུན་བྱས་ཡོད་རེད། ད་མ་འོངས་པ་ན་དེབ་དེ་ཚོ་མགྱོགས་པོ་ཐོན་གྱི་རེད་པས། ག་འདྲ་རེད། མདོར་བསྡུས་ཤིག་གསུངས་གནང་དང་། ད་དེ་དེབ་གཅིག་ཐོན་པ་ལ་དུས་ཚོད་དཔེ་མང་པོ་བཏང་དགོས་འདུག་ཨ་ནི་ཅིག་དེ་དུས་ཚོད་བཏང་བ་དེ་བཏང་དགོས་རྒྱུ་མཚན་དེ་ད་གིན་ངས་ཞུས་པ་ནང་བཞིན་དེ་བརྒྱུད་རིམ་ཅིག་འགྲོ་དགོས་པ་རེད། བརྒྱུད་རིམ་དེའི་ནང་ལ་བརྒྱུད་རིམ་དང་པོ། བརྒྱུད་རིམ་གཉིས་པ། ད་དེ་འདྲའི་མཐའ་མ་པར་སྐྲུན་བྱེད་ཡ་བར་དུ་ད་ཇུས་འགོད་པ་ལ་ཕར་ཕྱིན། ཨ་ནི་ད་ཅིག་ཇུས་འགོད་པ་དང་དེ་འདྲའི་གི་ཐོག་ནས་ཚུར་ཡོང་ཡོང་བར་དུ་ཨ་ནི་དུས་ཚོད་མང་པོ་ཅིག་འགོར་གི་འདུག་ད་ཡང་མ་འོངས་པ་གི་ཟླ་བ་གཉིས་ནས་གསུམ་བར་ལ་ཡང་དེབ་གསར་པ་ཅིག་ཐོན་ཡོང་གི་རེད། ད་དེ་འདྲའི་བྱས་བྱས་ང་ཚོས་ཅིག་དེབ་ཐོན་ཡ་ལ་གྲངས་ཀ་ལོང་ཡ་དེ་གལ་ཆེན་པོ་རེད་དེ། དེ་ལས་ཀྱང་གལ་ཆེ་བ་དེ་དེ་སྤུས་ཀ་ཡག་པོ་ཅིག་གང་ཡག་ཡག་ཅིག་ཅིག་མ་ཐོན་གོང་ལ་གང་ཡག་ཡག་ཅིག་ཅིག་དེ་འདྲ་བྱས་དེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ཡང་དུས་ཚོད་ཀྱི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཡིན་ན་ཅིག་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོའི་བོད་ཡིག་དགེ་རྒན་དང་ཨ་ནི་ལ་རྩེ་གི་འགྱུར་108ཀྱི་ལས་འཆར་གོ་སྒྲིག་བྱེད་མཁན་དགེ་འདུན་རབ་གསལ་ལགས་དང་། ད་ག་ནང་བཞིན་ཨ་མེ་རི་ཀའི་བོ་སི་ཊོན་གྲོང་ཁྱེར་གྱི་ཤེས་རབ་པར་སྐྲུན་ཁང་གི་ནང་ཕྱག་ལས་གནང་མཁན་ཨ་ནི་ཡིག་སྒྱུར་བ་དང་ལོ་ཙཱ་བ་ཨ་ནི་པདྨ་ཚེ་དབང་ཤཱསྟྲི་རྣམ་པ་གཉིས་ཀ་སི་ཀའེ་པི་བརྒྱུད་ནས་ངའི་ལས་རིམ་དེ་ཡང་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།